ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེའི་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་19ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཐོག་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡུཀ་རེན་ཁའོ་ད་ཅིག་བདེ་སྲུང་བཀའ་བློན་དེ་བརྗེ་པོ་ཅིག་བརྒྱབ་ཡིན་པ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་བདེ་སྲུང་བཀའ་བློན་ཁའོ་ད་ཅིག་གནས་དབྱུང་གཏང་རྒྱུ་དེ་ངོས་ནས་ད་ལྟ་ཁ་སང་ད་ལྟ་ཚེས་18ཉིན་ཚོ་ལ་ཨ་ནི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ནང་ལ་ཨ་ནི་ཡུཀ་རེན་ཁའོ་ད་ཅིག་གྲོས་ཚོགས་ཀྱི་དེར་ད་འོས་བསྡུ་ཡིན་ན་རེད། ཡང་མིན་ན་སྲིད་འཛིན་ཁའོ་ད་འོས་བསྡུ་དེ་བྱེད་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་བསམ་ཚུལ་ཅིག་བཤད་ཀྱི་འདུག་བ། ད་དང་རྡོག་རྡོག་བཤད་ན་ག་དེ་ཡུཀ་རེན་ནང་ལ་ཨ་ནི་སྲིད་འཛིན་གསར་པ་ཅིག་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བས་ཁོ་རང་གིས་ད་བསམ་ཚུལ་ཅིག་བཤད་ཀྱི་འདུག་ད་རྡོག་རྡོག་སྤྱི་བཏང་གྲོས་ཚོགས་འོས་བསྡུ་ག་ཚ་དེ་སྲིད་འཛིན་འོས་བསྡུ་བྱས་ནང་ལ་ཛེ་ལན་སི་ཀི་ཤོར་མ་ཤོར་དེ་རེད། དེ་ད་གཏན་འཁེལ་ད་གལ་ཡོད་མ་རེད། དེ་ཡིན་ན་གང་ལྟར་འོས་བསྡུ་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེ་བོ་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་བསམ་ཚུལ་ཅིག་བཤད་ཀྱི་འདུག་བ། ད་དེ་ཡང་སྤྱི་བཏང་ད་ལྟ་ཙམ་མ་ཡིན་པ་ད་གང་ལྟར་སྔོན་མ་ད་ལྟ་2022ནས་འགོ་བཙུགས་བྱས་ད་ད་ལོ་ད་ལྟ་2026བར་དུ་ད་ཡུཀ་རེན་ནང་ལ་ད་ཅིག་གཞུང་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་འོས་བསྡུ་གལ་ཆེ་བོ་གང་ཅིག་གང་ལྟར་བྱེད་ཐུབ་ཡོད་མ་རེད། དཔེར་ན་ད་སྲིད་འཛིན་འོས་བསྡུ་ཡིན་ནའང་རེད། ཨ་ནི་གྲོས་ཚོགས་འོས་བསྡུ་ག་རྩ་བ་ནས་བྱེད་ཐུབ་མ་རེད། ད་དེ་ག་རེ་བྱེད་ཐུབ་མེད་ན་ད་དེ་ང་ཚོ་ཚང་མ་ཧ་གོ་ས་ད་སྔོན་མ་2022ནས་འགོ་བཙུགས་བྱས་ད་ད་ལྟ་བར་དུ་གང་ལྟར་ར་ཤི་ཡ་ངོས་ནས་ཡུཀ་རེན་ལ་གང་ལྟར་ད་དམག་ཞིག་རྒྱག་རོགས། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་དམག་འཁྲུག་དེ་ཚོའི་སྐབས་སུ་ཨ་ནི་ཡུཀ་རེན་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ནང་ལ་ད་ཅིག་དྲག་པོའི་དེ་རེད། གང་ལྟར་བཀའ་རྒྱ་དེ་རེ་བཏང་བྱས་ཨ་ནི་གཞུང་དང་འབྲེལ་བ་ཡོད་རྒྱུ་གི་ལས་ཀ་གལ་ཆེ་བོ་ཡིན་ན་རེད། གང་ལྟར་ཅིག་ཁ་ད་ཅིག་འོས་བསྡུ་གལ་ཆེ་བོ་ད་གལ་ཅིག་བྱེད་ཆོག་གི་མི་འདུག་འོ་ད་དེ་རེད། གནད་འགག་ཅིག་ལ་གཞིགས་བྱས་ད་ལྟ་བར་དུ་གང་ལྟར་འོས་བསྡུ་ཅིག་གལ་བྱས་ཡོད་མ་རེད། དེ་ནས་ད་ལྟ་བར་དུ་འོས་བསྡུ་བྱས་མེད་པ་ཡིན་ནའི་གང་ལྟར་ཁ་སང་ཁོ་ག་ལ་སོང་ད་འོས་བསྡུ་བྱས་དེ་ཧང་སང་བས་དེ་གལ་ཆེ་བོ་ཅིག་རེད། གལ་སྲིད་འོས་བསྡུ་མ་བྱས་ད་རུང་ཡང་དེ་འདྲ་བ་ཅིག་བས་དེ་ཕར་འགྲོ་བསྡད་ཡོད་ན་ཨ་ནི་གལ་སྲིད་ད་ད་རུང་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ད་རུང་བས་དེ་ལོ་གསུམ་བཞི་ཅིག་ཕར་འགོར་ར་ཡིན་ན་ཨ་ནི་དེའི་སྐབས་སུ་ད་བས་དེ་ད་རུང་འོས་བསྡུ་མེད་པ་དེ་འདྲ་འགྲོ་ཡོད་ན་ཨ་ནི་ཡུཀ་རེན་ལ་ཉེ་རྒྱལ་ཁབ་དེ་གི་ད་དམངས་གཙོ་གི་དེ་ད་རིན་ཐང་ཡིན་ན་ཡིན་མིན་གང་ལྟར་དམངས་གཙོ་གི་ཐོབ་ཐང་དེ་བས་དེ་བརླག་ཡ་ཡི་གང་ལྟར་ཉེན་ཁ་ཅིག་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ར་ཤི་ཡ་ལ་ཕར་ཞེ་པོ་ཅིག་བས་འཛིང་ཡས་དང་ཡང་མིན་ན་ཕར་ར་ཤི་ཡ་ལ་འཛིང་བྱས་བས་དེ་ད་མི་གི་སྲོག་དང་གང་ལྟར་བློས་གཏོང་ཞེ་པོ་བྱེད་དགོས་ཀྱི་ད་དམིགས་ཡུལ་གཙོ་བོ་ཡང་མིན་རྒྱུ་མཚན་གཙོ་བོ་ཅིག་ད་དེ་ཡུཀ་རེན་ལ་ནི་རྒྱལ་ཁབ་དེ་དམངས་གཙོ་གི་རིན་ཐང་དེ་ཡར་ཉར་ཡས་ཀྱི་ཆེད་དུ་ཨ་ནི་དེ་བྱས་རེད། འོ་དེ་འདྲ་སོང་ཙང་ཨ་ནི་དམངས་གཙོ་གི་རིན་ཐང་ཡར་ཉར་ཡས་ཆེད་དུ་སྲོག་ཐ་མ་ནི་སྲོག་ཡང་བློས་བཏང་སྐབས་སུ་ཨ་ནི་འོས་བསྡུ་དེ་ག་ཅི་ནས་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་འོས་བསྡུ་དེ་བྱེད་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་བསམ་ཚུལ་ཞེ་པོ་ཅིག་གང་ལྟར་ཅིག་བཤད་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ན་ནིང་ད་ལྟ་ད་ག་ད་སྔོན་མ་ད་2022ནས་འགོ་ཚུགས་བྱས་ད་ད་ལོ་ད་ལྟ་2026བར་དུ་ཡུཀ་རེན་ནང་ལ་ད་ཅིག་དམངས་གཙོ་དང་འབྲེལ་བའི་ཐོག་ནས་ད་ཅིག་གཞུང་གི་ལས་ཀ་གལ་ཆེ་བོ་རེད། ཨ་ནི་འོས་བསྡུ་བྱེད་དུ་ཚང་མ་བྱེད་མ་ཐུབ་ཐུག་ས་གཙོ་བོ་ཅིག་གང་ལྟར་ད་ཅིག་དཔེར་ན་འོས་བསྡུ་བྱེད་སྐབས་སུ་ར་ཤི་ཡ་ངོས་ནས་ཚུར་གཏོར་སྐྱོན་བཏང་ཡ་དང་ར་ཤི་ཡ་ངོས་ནས་ཚུར་བས་དེ་དྲག་རྒོལ་ཟེར་ཤུགས་ཆེ་བོ་བྱས་དེ་འདྲའི་ག་ད་ཉེན་ཁ་ཅིག་ལ་གཞིགས་བྱས་ད་ལྟ་བར་དུ་གལ་ཆེ་ཐུབ་ཡོད་མ་རེད། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་དེ་འོས་བསྡུ་དེ་འགྲོ་མ་ཐུབ་རྒྱུ་རྐྱེན་ཅིག་ར་ཤི་ཡ་ལ་ཐུག་གི་འདུག་བ། འོ་ད་དེ་ཐུག་ནང་ལྟ་ཡི་གང་ལྟར་ད་རྡོག་རྡོག་གང་ལྟར་ར་ཤི་ཡའི་དམིགས་ཡུལ་དེ་འགྲུབ་པ་རེད། ར་ཤི་ཡའི་དམིགས་ཡུལ་དེ་ག་རེ་ཟེར་ན་བས་དེ་ཡུཀ་རེན་ལ་ཉེ་དེ་དམངས་གཙོ་གི་རྒྱལ་ཁབ་ཅིག་གལ་བཟོ་ཡ་མིན་པ་དེ་ལས་ལྡོག་སྟེ་གང་ལྟར་ད་ར་ཤི་ཡ་ནང་བསྐྱར་ཅིག་བཟོ་ཡ་ཡང་མིན་ན་ར་ཤི་ཡ་འོག་ལ་བཅུག་ཡའི་ཐབས་ཤེས་བྱེད་ཀྱི་རེད། འོ་དེ་འདྲ་སོང་ཙང་ནི་ར་ཤི་ཡས་ང་ཚོ་བས་དེ་ཐག་པ་ནང་བསྡམས་པ་ནང་ལྟ་ང་ཚོ་བས་བསྡམས་བྱས་འོས་བསྡུ་མ་བྱས་ན་དེ་འགྲིག་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་འོས་བསྡུ་ཡིན་གཅིག་མཁན་གཅིག་བྱེད་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་བསམ་ཚུལ་གཅིག་བཤད་བྱ། འོ་དེ་འདྲ་སོང་ཙང་ད་དེ་ཡང་བསམ་ཚུལ་དེ་ཞེ་པོ་ཅིག་གལ་ཆེ་བོ་དང་ཞེ་པོ་བས་དེ་གནད་འགག་ཞེ་པོ་ཅིག་གང་ལྟར་ཅིག་ཆགས་བྱས། ད་དེ་གལ་ཆེ་དང་གནད་འགག་ག་རེ་ཆགས་བྱས་ལབ་ན། ད་ཁ་སང་དུ་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ད་ཅིག་བརྗེ་པོ་རྒྱབ་སྐྱོར་གྱི་བདེ་སྲུང་བཀའ་བློན་དེ་འདྲ་བོ་ཆ་མཚོན་པ་ན་ད་ག་སེ་ཡང་མི་དཀྱུས་མ་ཅིག་དང་ད་ག་སེ་མི་ཅིག་ཁོ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་དེ་ཡང་དང་པོ་དེ་ལ་ཁོ་རང་ཟླ་བ་6གི་ཁ་ལོ་ད་བདེ་སྲུང་བཀའ་བློན་བྱེད་བདེ་སྲུང་བཀའ་བློན་བྱེད་དེའི་རིང་ལ་ཁོ་ངོས་ནས་བྱས་རྗེས་མང་པོ་ཞེ་པོ་ཅིག་བཞག་འདུག་གང་ལྟར་ད་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡ་ཚོ་གཅིག་རེད། ཨ་ནི་དེ་གཏོར་སྐྱོན་བཏང་ཡ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་གྱི་ད་མི་མེད་གནམ་གྲུ་བཟོ་ཡ། ཨ་ནི་མི་མེད་གནམ་གྲུ་དམག་སྡེ་ཚོ་སྒང་ལ་འགྱུར་བ་མང་པོ་བཏང་། དེ་ཙམ་མ་ཡིན་པ་ཡུཀ་རེན་ག་ལ་ད་ཅིག་བདེ་སྲུང་ཁྱོན་ཡོངས་ཁོ་རང་ལ་ཁོ་གི་རྦད་དེ་འགྱུར་བ་མང་པོ་ཞེ་པོ་ཞིག་བཏང་འདུག་འོ་དེ་འདྲ་སོང་ཙང་ཁོ་ད་ག་སེ་མི་ཅིག་རྩ་བ་ཉིད་ནས་རེད་མི་འདུག་དཔེར་ན་ད་ཁ་སང་དུ་ཛེ་ལན་སི་ཀི་ཁོ་བརྗེ་པོ་རྒྱག་ལ་བརྟེན་བྱས་ཡུཀ་རེན་ནང་ལ་ཡུཀ་རེན་གྱི་མི་མང་ག་ཚད་ངོས་ནས་ད་ཁོ་བརྗེ་པོ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ངོ་རྒོལ་བྱས་མ་སོང་། དཔེར་ན་དེ་ངོ་རྒོལ་བྱས་པ་ལ་བརྟེན་བྱས་མཐའ་མ་དེ་ལ་ཛེ་ལན་སི་ཀི་རྦད་དེ་འུ་འགྲོ་ཐུག་བྱས་ད་ཁོ་དང་ཏིག་སི་ག་ལ་ད་ཅིག་འགལ་ཟླ་ཡོད་རྒྱུ་དེར་ད་ཡུཀ་རེན་གྱི་དམག་དཔོན་ ཡུཀ་རེན་གྱི་དམག་མི་ཁྱེར་ཡོང་གི་དམག་སྤྱི་ཆེན་མོ་ཨ་ལེག་སན་ཌར་སུར་ཟེར་ཡང་གོ་ས་ནས་ཕབ་དགོས་བྱུང་ཡིན་པ། འོ་དེར་སོང་ཁོ་ད་ག་སེ་མི་གཅིག་གས་མ་རེད་བ། ཨ་ནི་ཁོ་ད་བདེ་སྲུང་བཀའ་བློན་སྐབས་སུ་དེ་འདྲ་ཙམ་མ་ཡིན་པ། ད་རུང་ཁོ་ལ་མི་མང་པོ་ཆེ་བོ་ཅིག་རེ་བ་ག་རེ་བྱས་ས་དེ་གལ་སྲིད་མ་འོངས་པ་ད་ཡུཀ་རེན་ལ་སྲིད་འཛིན་འོས་བསྡུ་དེར་བྱེད་སྐབས་སུ་ཛེ་ལན་སི་ཀི་ལ་ཁ་གཏད་བཅག་མཁན་ཡིན་ན་མིན་ན་ཅིག་ད་ཁོ་ཆགས་ཀྱི་རེད་ལབ་རེད། ག་རེ་ཟེར་ན་ཁོ་དང་པོ་དེ་ནི་ཁོ་དཔེ་ལོ་གཞོན་གཞོན་ཞིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ཉམས་མྱོང་ཞེ་པོ་ཡོད་རྒྱུ། ཨ་ནི་དེ་ཙམ་མ་ཡིན་པ་དམིགས་སུ་བཀར་གྱི་དེང་དུས་ཀྱི་ད་དམག་རྒྱག་ཡ་དང་འཕྲུལ་ཆས་སྐོར་ལ་ཁོ་ཞེ་པོ་ཅིག་གང་ལྟར་ད་མཁས་དབང་དང་ཞེ་པོ་ཅིག་གང་ལྟར་མི་ལོགས་ཀ་ཞིག་རེད་འདུག་འོ་དེ་འདྲ་སོང་ཙང་ཛེ་ལན་སི་ཀི་ལ་གང་ལྟར་ད་ཁ་གཏད་བཅག་མཁན་ཡིན་ན་མིན་ན་ཅིག་ཁོ་ཆགས་རེད་བ། འོ་ད་དེ་འདྲའི་གནད་འགག་ལ་གཞིགས་བྱས་ནི་ཁ་སང་ད་ཁོ་ཛེ་ལན་སི་ཀི་གིས་ད་གནས་དབྱུང་གནང་ན་འགྲིག་མ་སོང་། ཡིན་ན་ཁོ་བརྗེ་པོ་བརྒྱབ་བཞག་རེད་བ། རེད་བ། ཨ་ནི་ཁོ་བརྗེ་པོ་རྒྱག་གི་རྒྱུ་མཚན་ད་དེ་ད་ལྟ་ཁོ་དང་ཨ་ནི་ད་ལྟ་ག་ཟེར་དེ་ཡུཀ་རེན་གྱི་དམག་སྤྱི་ཆེན་མོ་ཨ་ལེག་སན་ཌར་སུར་སི་ཁོ་གཉིས་གཉིས་ཏིག་ཙམ་འཁྲུག་པ་ལ་བརྟེན་བྱས་ཨ་ནི་རྦད་དེ་ཛེ་ལན་སི་ཀི་འུ་ཐུག་བྱས་བརྗེ་པོ་རྒྱག་དགོས་བྱུང་སོང་། དེ་འདྲ་གི་རྒྱུ་མཚན་ཅིག་སྤྲད་ཀྱི་ཡོད་རེད་བ། དེས་ན་ཛེ་ལན་སི་ཀི་དེ་འདྲ་རྒྱུ་མཚན་སྤྲད་ཀྱི་ཡོད་བ་ནི་ཁ་ཤས་ལབ་ཡ་བྱས་ན་ད་དེ་ད་ག་ཟེར་རྦད་དེ་ཛེ་ལན་སི་ཀི་ད་སྐད་ཆ་ཐད་ཀར་བཤད་ན་སྤྱང་པོ་འཁྲབ་རྒྱུ་རེད་ལ། ག་རེ་ཟེར་ན་ཁོ་འདྲ་བོ་ལ་བདེ་སྲུང་བཀའ་བློན་གོ་གནས་དེ་མུ་མཐུད་བྲིས། ཨ་ནི་དེ་ཙམ་མ་ག་ད་ཁོ་དེ་འདྲ་གི་ད་ཅིག་གོ་གནས་གལ་ཆེ་འགྲོ་ནི་ཁོ་ག་ལེ་ག་ལེ་ཡར་ཡོང་བྱས་ཉི་མ་ཞིག་བརྒྱ་ཆ་100ཛེ་ལན་སི་ཀིའི་སྒང་ལ་སླེབས་སྲིད་རེད་བ། འོ་དེ་འདྲ་སོང་ཙང་དང་པོ་རང་ནས་ཁོ་རྦད་དེ་མེད་པ་བཟོ་བ་རེད་ལ་དེ་འདྲ་གི་བསམ་ཚུལ་བཤད་མཁན་ཅིག་ཡོང་གི་འདུག་འོ་དེ་འདྲའི་བསམ་ཚུལ་ཤོད་ནང་ལྟ་གི་ད་ཁ་སང་ཚེས་18ཉིན་ཚོ་ལ་ནི་ཁོ་གི་ད་ཡུཀ་རེན་ནང་ལ་སྲིད་འཛིན་འོས་བསྡུ་བྱེད་དགོས་ལ་སྐད་ཆ་བཤད་སྟངས་ད་ག་རང་ནི་ཁ་ད་དེ་འདྲའི་གི་ད་གནད་འགག་ཞིག་ལ་གཞིགས་བྱས་ཁོ་སྤེལ་ཡོད་བཟོ་འདྲ་བོ་ཅིག་རེད་འདུག་ཞྭ་མ་ཁོ་དེ་འདྲའི་ཟླ་བ་ཁོ་སྤེལ་ནི་ཟླ་བ་གཅིག་ཙམ་ནས་འུ་ཐུག་ཐུག་ནི་ད་ཡུཀ་རེན་ནང་ལ་འོས་བསྡུ་བྱེད་དགོས་ལ་འདི་འདྲ་ལབ་གི་གནད་འགག་དེ་འདྲ་གས་མི་འདུག་ཨ་ནི་དམིགས་སུ་བཀར་བྱས་སྤྱིར་བཏང་ཛེ་ལན་སི་ཀི་དང་ཁོ་རང་དཔེ་འཆམ་པོ་རེད་འདུག་གང་ལྟར་སྔོན་མ་ཁོ་རང་ཚོ་རྦད་དེ་ཡ་མཉམ་དུ་ལངས་རྒྱུ་དེ་རེད་འདུག་འོ་དེ་འདྲ་སོང་ཙང་ཁོ་ཁ་སང་ཧོབ་ཏེ་དེ་ནས་རྦད་དེ་རྡོག་རྡོག་ད་ཛེ་ལན་སི་ཀིས་མིང་ད་གས་བསྟན་ཡ་མ་རེད། དེ་ན་འོས་བསྡུ་བྱེད་དགོས་ལབ་ཡ་ཤུགས་ནི་ཁོ་ཏག་ཏག་ཞིག་གས་ག་ད་ཁོ་གཅིག་གིས་གཅིག་ལ་ལྡིར་ནི་རེད་འདུག་ཨ་ནི་དེ་ཙམ་མིན་པ་ཁོས་ད་རུང་ངོས་ནས་ད་རུང་ཁོ་གི་སྐད་ཆ་གསལ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཟེར་ལབ་ནི་ཡུཀ་རེན་ནང་ལ་འོས་བསྡུ་བྱེད་མཁན་གནད་འགག་གཙོ་བོ་ཅིག་ད་དེ་གཞུང་དང་མི་མང་གཉིས་བར་ལ་ང་ཚོ་ཁ་གསལ་ནང་གསལ་དགོས་དེ་ཧང་སང་གལ་ཆེ་བོ་རེད། ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ཁོ་དམག་འཁྲུག་གི་དེ་རེད་དེ་ཚོ་སོང་ཙང་ད་མི་མང་གི་ག་རེ་བསམ་པ་ནང་ད་གཞུང་གི་བྱེད་ཐུབ་པ་དེ་དཔེ་ཁག་པོ་རེད། ཨ་ནི་དེ་ཙམ་མ་ཡིན་པ་མི་མང་གི་བསམ་པ་ནང་ད་གི་དཔེ་གཞུང་གི་རྦད་དེ་ནོར་འཁྲུལ་མི་འགྲོ་དེ་དེ་ནོར་འཁྲུལ་མི་འགྲོ་གཞུང་དེ་འདྲ་འགྲོ་ལས་ད་དཔེ་ཁག་པོ་རེད། ད་ནས་དེ་འདྲ་ཁག་པོ་ཡིན་ན་མི་མང་དང་གཞུང་གཉིས་བར་ལ་ཁ་གསལ་ནང་ད་བྱས་དེ་དཔེ་གལ་ཆེ་བོ་རེད། ད་དཔེར་ན་ཁ་གསལ་ནང་གསལ་དེ་ག་འདྲ་ཆེ་བོ་རེད་ཟེར་ན། ད་དེ་ཁོའི་སྐད་ཆ་གནད་འགག་རེད། ད་དེ་ག་རེ་ལབ་ཟེར་ན། མཚམས་མཚམས་གཞུང་གི་ནང་ལ་དཔེར་ན་ལས་གནས་གལ་ཆེ་བོ་ཅིག་འཕོ་འགྱུར་འགྲོ་གི་ཡོད་བ། ཡང་མིན་ན་མི་གལ་ཆེ་བོ་བརྗེ་པོ་རྒྱག་སྐབས་སུ་འདི་ག་འདྲ་བརྗེ་པོ་རྒྱག་རེད། འདི་ག་འདྲ་སེ་ཕར་ཚུར་མེད་པ་བཟོས་སྐོར་ལ་གསལ་བོ་བཟོས་ཏེ་དཔེ་གལ་ཆེ་བོ་རེད་ད་ལབ་རེད། ད་འདི་ཤུགས་ལ་རྡོག་རྡོག་བྱས་ན་ཁ་སང་དུ་བདེ་སྲུང་བཀའ་བློན་བརྗེ་པོ་རྒྱག་སྐབས་སུ་གསལ་བོ་བྱུང་མ་སོང་། རྡོག་གིས་གསལ་བོ་གསལ་རྐྱང་དེ་ལབ་ཀྱི་རེད། དཔེར་ན་ད་རུང་ད་ལྟ་ཁོ་གི་ཏིས་སྐད་ཆ་ང་ཚོ་ད་རྦད་དེ་བསྐོར་ནས་ད་རུང་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཟེར་ན། ད་དཔེར་ན་ད་གང་ལྟར་ད་ལི་ད་ལྟ་དམག་འཁྲུག་ཤོར་རན་སོང་རྗེས་ཡུཀ་རེན་ནང་ལ་ལས་གནས་ཁ་ཤས་ཤིག་རྦད་དེ་བརྗེ་པོ་རྒྱག་ཁོ་རང་མུ་མཐུད་གང་ལྟར་བརྗེ་པོ་རྒྱག་གི་རེད་ཟེར་ན། ལས་གནས་ཁ་ཤས་ལ་རྦད་དེ་བརྗེ་པོ་ཁོ་རང་རྒྱག་གི་མི་འདུག་དེ་ག་རེ་རེད་ལབ་ད། དེ་ཤུགས་ལ་རྡོག་བྱས་ན་དཔེར་ན་ཡུཀ་རེན་གྱི་བདེ་སྲུང་བཀའ་བློན་ཡང་ད་ཐེངས་མ་གཉིས་གསུམ་བརྗེ་པོ་རྒྱག་ཡིན་པ། ཨ་ནི་ཡུཀ་རེན་ཕྱི་སྲིད་བཀའ་བློན་ཡང་ཐེངས་མ་ངའི་མིག་མཐོང་ས་ད་གཉིས་གསུམ་ཅིག་བརྒྱབ་ཡིན་པ། ཨ་ནི་དེ་རྗེས་ནི་ཡུཀ་རེན་གྱི་ད་ང་ཚོ་པ་རའིམ་མི་ནི་སི་ཊར་སྲིད་བློན་ཡང་བརྗེ་པོ་རྒྱག་ཡིན་པ། ཡིན་ན་ཛེ་ལན་སི་ཀི་ད་ལྟ་བར་དུ་རྒྱུན་ནས་བརྗེ་པོ་བརྒྱབ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཁོས་དེ་ལབ་ཀྱི་ཡོད་རེད་བ། ལས་གནས་ཁ་ཤས་བརྗེ་པོ་རྒྱག་ཡ་དང་ཁ་ཤས་བརྗེ་པོ་རྒྱག་ཡ་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ། བརྗེ་པོ་རྒྱག་ཡའི་སྐབས་སུ་རྦད་དེ་བརྗེ་པོ་རྒྱག་སྟངས་དེ་ཡག་པོ་མི་འདུག་ད་ཡག་པོ་ག་འདྲ་སེ་མི་འདུག་ལབ་ན། བརྗེ་པོ་རྒྱག་ཡའི་སྐབས་སུ་ད་དེ་ལས་གནས་དེ་དང་མི་དེ་གི་འཇོན་ཐང་ལ་གཞིགས་པའི་བརྗེ་པོ་རྒྱག་ཡ་མ་གཏོགས། ད་དེ་མི་དེ་གིས་ང་ལ་ག་ཚོད་ཅིག་གུས་ཞབས་ཞུ་ས་རེད། མི་དེས་ང་ལ་ག་ཚོད་བརྩི་ས་རེད། དེ་འདྲ་ལ་གཞི་བཞག་ནས་བརྗེ་པོ་བརྒྱབ་ན་འགྲིག་གི་མི་འདུག་ལབ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཐད་ཀར་ཁོ་རང་ལབ་ཀྱི་ཡོད་རེད། ག་ཟེར་ན། བདེ་སྲུང་བཀའ་བློན་ཁོ་རང་འདྲ་བོ་ཆ་བཞག་པ་ན་གང་ལྟར་ཁོ་རང་གི་བདེ་སྲུང་བཀའ་བློན་གྱི་རྐུབ་བཀྱག་དེ་ག་ལ་ཁོ་རང་དཔེ་ལན་པོ་ཡོད་ལབ་རེད། ག་ཟེར་ན། ཁོ་རང་དང་པོ་དེང་དུས་དམག་རྒྱག་ག་ནས་ཉམས་མྱོང་ཤུགས་ཆེ་བོ་ཡོད་པ་ནི་དེང་དུས་ཀྱི་འཕྲུལ་ཆས་དང་མི་མང་རྣམ་པའི་སྐོར་ལ་ཁོ་རང་ཞེ་པོ་ཅིག་སློབ་སྦྱོང་ཚད་མཐོ་རེད། འོ་དེ་འདྲ་སོང་ཙང་ཁོ་ལ་དེ་འདྲ་སློབ་སྦྱོང་ཡོད་ནང་ད་གི་ཁོ་ལ་དེ་འདྲ་ནུས་པ་ཡོད་ནང་ད་གི་ཁོ་ལས་ཀ་དེ་དང་རྐུབ་བཀྱག་ད་ག་རང་དགོས་ཀྱི་ཡོད་རེད་བ། ད་ཡིན་ན་མཐའ་མ་དེར་ཁོ་རག་ཡོད་མ་རེད། ཁོ་དེ་ནི་ཕུད་བྱས་ཁོ་གི་ཚབ་ལ་ཞྭ་མ་བྱེད་ར། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ཁོས་ག་ལབ་ཟེར་ན། ཕ་གི་ནང་ལ་བཅུག་བཅུག་དེ་ཛེ་ལན་སི་ཀི་ལ་ད་བརྩི་བཀུར་ཞུ་མཁན་ཞིག་དང་ཨ་ནི་ཁོ་རང་བརྩི་བཀུར་མ་ཞུས་རོགས་ཅིག་ཁོས་ཟེར་སོང་ང་། གང་ལྟར་མི་ཅིག་བདམས་ཡ་དང་མི་ཅིག་མར་ཕུད་སྐབས་སུ་དེ་མི་དེ་གི་འཇོན་ཐང་དང་ལས་གནས་ལ་གཞི་བཞག་ནས་ཁོ་ཕུད་ཡ་དང་བརྗེ་པོ་རྒྱག་ཡ་མ་གཏོགས་ང་ལ་བརྩི་བཀུར་ཞིག་མ་ཞུས་ལ་བརྟེན་ནས་བརྗེ་པོ་རྒྱག་ན་དེ་འགྲིག་གི་མ་རེད་ཟེར་ཁོ་ཅིག་བཤད་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ཛེ་ལན་སི་ཀིས་ཁོ་མིང་བསྟན་ཡ་མ་རེད། དེ་ཡིན་ན་ཁོས་གསལ་བོ་གསལ་རྐྱང་ད་ག་རང་ལབ་ཚར་འདུག་འོ་དེ་འདྲའི་གི་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་ཁ་སང་ཚེས་ད་ལྟ་ག་ཟེར་དེ་30གི་ཚེས་18ཀྱི་ཁོའི་གང་ལྟར་སྐད་ཆ་དེ་བསམ་ཚུལ་བཤད་དེ་ཞེ་པོ་ཅིག་གལ་ཆེ་བོ་ཞེ་པོ་གང་ལྟར་དམིགས་བསལ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དེ་གི་མཉམ་དུ་དཔེར་ན་ག་ཟེར་དེ་ད་རུང་ད་ལྟ་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཡི་འདུག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ནི་ཁ་ལོ་ད་དམག་འཁྲུག་དེ་འདྲ་དེ་ཚོའི་སྐབས་སུ་འོས་བསྡུ་བྱེད་སྐབས་སུ་ད་ཉེན་ཁ་ད་དཔེ་ཆེ་བོ་རེད་ཟེར། དཔེར་ན་ད་ང་ཚོ་ མཚམས་མཚམས་དཔེར་ན་འོས་བསྡུ་བྱེད་སྐབས་སུ་མི་ཚང་མ་ནང་ལ་འཛུལ་ནས་འོས་བསྡུ་བྱེད་འདོད་དེ་གང་ཡང་ཡོད་མ་རེད། དེ་ཙམ་མ་ཡིན་པ་མི་ཚང་མ་སྒོ་འགྲམ་ལ་འགྲོ་བྱས་འོས་བསྡུ་འོས་ཤོག་བླུག་ག་དེ་འདྲ་འགྲོ་ད་ཐུབ་མཁན་དེ་ཡ་དེ་ན་དེ་ཉེན་ཁ་ཞེ་པོ་རེད། ཁོ་ཉི་མ་རྟག་པར་སྐོར་ཡོང་ཤེ་ན་མཚམས་མཚམས་ར་ཤི་ཡའི་མི་མེད་གནམ་གྲུ་དང་ད་ང་ཚོ་འདི་ག་རེ་ཟ་དེ་མེ་ཤུགས་འཕུར་མདའ་དེ་གི་100%གཏོར་སྐྱོན་ཤུགས་ཆེ་བཏང་ཟེར་དེ་གི་མི་མང་པོ་སྲོག་ཤོར་ཉེན་ཁ་ཡོད་རེད། དཔེར་ན་བྱས་ན་ཁ་སང་དོ་བ་རང་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ད་དེ་འདྲ་མཚོན་ཆ་གི་འགྲེམས་སྟོན་བྱེད་ཀྱི་མཛད་སྒོ་ཅིག་སྐབས་སུ་ར་ཤི་ཡས་གཏོར་སྐྱོན་བཏང་ནས་མི་ག་ཚོད་བསད་ཡིན་པ། དེ་མཐའ་མ་དེ་ལ་མཚོན་ཆ་འགྲེམས་སྟོན་བྱེད་མཁན་གྱི་བཟོ་གྲྭ་ཚོ་ལ་ཛེ་ལན་སི་ཀི་གིས་བརྟག་ཞིབ་དང་དྲི་རྩད་ཞེ་པོ་བྱས་ཡིན་པའི་སྐད་ཆ་བཤད་ཡིན་པ། འོ་དེ་ནང་དེ་ད་འོས་བསྡུ་བྱེད་སྐབས་སུ་ཚང་མ་སྒོ་འགྲམ་ལ་འགྲོ་ཐུབ་ཡ་མ་རེད། ཁ་ཤས་ཁ་ཤས་ཕྱི་ལོགས་ལ་འོས་བསྡུ་འོས་བླུག་ག་སླེབས་རེད། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་འདི་སྐབས་སུ་ཉེན་ཁ་དེ་འདྲ་ཡར་དེ་ན་ཉེན་ཁ་དེ་ལས་གལ་ཆེ་དེ་བས་དེ་ཡུཀ་རེན་གྱི་དམངས་གཙོ་དེ་གལ་ཆེ་རེད་ཟེར། འོ་དེ་འདྲ་སོང་ཙང་འོས་བསྡུ་བྱེད་དགོས་ཨེ་ཟེར་ཁོས་ག་འདྲ་སྐད་ཆ་བཤད་འདུག་བ། ད་རྡོག་རྡོག་བཤད་ན་གལ་སྲིད་འོས་བསྡུ་བྱས་ན་ནི་ཁོ་རང་ཡང་བས་དེ་འོས་བསྡུ་ལངས་ཡིན་ག་ད་ཁོའི་རྣམ་འགྱུར་དེ་གསལ་བོ་གསལ་རྐྱང་ཅིག་བསྟན་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་རུང་གལ་ཆེ་བོ་ཞིག་ག་ལ་འདུག་ལབ་ན། ད་ལྟ་ག་ཟེར་དེ། ད་ག་ཟེར་བོད་ག་ཟེར་དེ་ད་ལྟ་བར་དུ་ཁོ་རང་ཅིག་ད་པི་ཡ་ལ་འགྲིག་པ་ག་ད་ཁོ་རང་བརྗེ་པོ་རྒྱག་རུ་བ། ད་དེ་ཙམ་མ་ཡིན་པ་དེའི་སྔོན་ལ་ད་ཡུཀ་རེན་གྱི་ཡང་དམག་མི་ཁྱོན་ཡོངས་ཀྱི་དམག་སྤྱི་ཆེན་མོ་ཡིན་ན་མིན་ན་ཅིག་ད་ལྟ་ཇེ་ནེ་རལ་ཨ་ལེག་ག་ད་དེ་མིང་དྲན་པ་ག་ད་དེ་འདྲ་དམག་དཔོན་ཅིག་དམག་སྤྱི་ཆེན་མོ་བརྗེ་པོ་རྒྱབ་རྒྱབ་ཁོ་མཐའ་མ་དེ་ལ་དབྱིན་ཇིའི་ནང་ལ་གཞུང་ཚབ་བཏང་ཡིན་པ། ད་དཔེར་ན་དེའི་སྐབས་སུ་དེའི་དམག་དཔོན་དེ་དམག་སྤྱི་ཆེན་མོ་དེ་བརྗེ་པོ་རྒྱག་ག་ལ་ཡང་དེའི་སྐབས་སུ་བསམ་ཚུལ་ག་ལེར་ཟེར་ད་དེ་ཡང་དེའི་དམག་སྤྱི་ཆེན་མོ་དེ་གིས་ནས་100%ཛེ་ལན་སི་ཀི་ལ་ད་ག་ཚོད་སྲིད་འཛིན་འོས་བསྡུ་བྱས་ན་དེའི་སྐབས་སུ་ཁོ་གི་ཁ་གཏད་ཞེ་པོ་བཅག་ཡ་གི་ཉེན་ཁ་ཡོད་རེད་ཟེར། ཨ་ནི་དེའི་སྐབས་སུ་རྦད་དེ་ཛེ་ལན་སི་ཀི་དང་ཁོ་གཉིས་བར་ལ་ཕེ་ད་སུ་ལ་རྒྱབ་སྐྱོར་བྱེད་མཁན་མང་ང་ཡོད་ལྟ་ཡི་སྐབས་སུ་ཁོ་ལ་མང་ང་ཡོད་དེ་འདྲའི་སྐད་ཆ་བཤད་མཁན་བྱུང་། འོ་ད་སོ་ཁོ་དེའི་སྐབས་སུ་ཡང་པི་ཇེ་དབྱིན་ཇི་ལ་བཏང་རུ་བ། འོ་དེ་ནང་ད་ག་ད་ཁོ་རང་དེ་འདྲ་པི་ཡོད་དེ་འདྲའི་ག་ད་ཁོའི་བསམ་ཚུལ་ཅིག་བཤད་བཤད། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་དུ་ཁོ་རང་བདེ་སྲུང་བཀའ་བློན་ན་མེད་ད་ག་ད་བདེ་སྲུང་བཀའ་བློན་ནས་མར་ཕུད་ཚར་རྗེས་ན་ནི་ཛེ་ལན་སི་ཀི་ངོས་ནས་ཁོ་རང་ལ་ད་བདེ་སྲུང་བཀའ་བློན་ནས་ཕུད་པ་ཡིན་ན་གང་ལྟར་ལས་གནས་གལ་ཆེ་བོ་དེར་སྤྲད་མི་དེ་འདྲས་ཁོ་ལ་བསམ་ཚུལ་དེར་བཤད་རེད། དེ་ན་ཁོ་གི་དེ་ག་ལ་སོང་དེ་ག་ཚོད་བདེ་སྲུང་བཀའ་བློན་རྐུབ་བཀྱག་དེ་ཁོ་ལ་མ་རག་ན་ཞྭ་མ་རྩ་བ་ཉིད་ནས་འགོག་གི་མེད་ལ་གང་ལྟར་ཁས་ལེན་ཁོ་རང་བྱས་མི་དེ་འདྲའི་སྐད་ཆ་བཤད་ཡོད་འདུག་ད་དེ་ཡང་སྤྱིར་བཏང་ཡུཀ་རེན་གྱི་ད་ང་ཚོ་སྲིད་བློན་གཞོན་པ་རྐུབ་བཀྱག་དེ་ཁོ་ལ་སྤྲད་རེད་འདུག་ཡིན་ན་ཁོ་ཡིས་ཁས་ལེན་བྱས་མ་རེད། འོ་དེ་འདྲ་སོང་ད་ག་ད་དེ་རིང་གནད་འགག་ལ་གཞིགས་བྱས་གང་ལྟར་ཁ་སང་ཚེས་ག་ད་དེ་འདྲའི་གི་ད་གནད་འགག་དང་རྒྱུ་མཚན་མང་པོ་ཞིག་ལས་ཤིག་གང་ལྟར་ཁོ་ལ་ན་ཚ་ཅིག་ཟས་བཞག་ནི་ཁ་སང་ཚེས་ད་18་ཉིན་ཚོ་ལ་ནི་དེ་འདྲའི་གང་ལྟར་ཁོ་རང་པའི་བསམ་ཚུལ་ཅིག་བཤད་བཞག་ནི་དེ་གི་མཉམ་དུ་ད་ཕྱོགས་གཅིག་ནི་གང་ལྟར་ཁོ་གི་སྐད་ཆ་བཤད་སྟངས་འདུག་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་བཤད་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་བ། ད་དེ་ཡང་དང་པོ་དེ་ལ་པུ་ཏིན་ག་ལ་ཟེར་ན་ད་དེ་ད་ལྟ་ཟེར་ལ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་གྲོས་བསྡུར་ཅིག་བྱས་མེད། ག་ཚོད་གྲོས་བསྡུར་བྱས་པ་ན་དེ་གྲོས་བསྡུར་བྱས་རྒྱུ་དང་ཡང་དེ་ག་གྲོས་གཞི་བཞག་རྒྱུ་ནང་ལ་ཛེ་ལན་སི་ཀི་གི་མཚན་རྟགས་བརྒྱབ་པ་ན་དེ་ཁས་ལེན་བྱས་མེད། ག་ཟེར་ན་ཛེ་ལན་སི་ཀི་དེ་ད་ཁྲིམས་ཐོག་གི་སྲིད་འཛིན་ཅིག་རྩ་བ་ཉིད་ནས་མ་རེད། ག་ཟེར་ཁོ་གི་སྲིད་འཛིན་དེ་ཡིན་དེ་རྦད་དེ་རྫོགས་ཚར་རེད་ཟེར། རྫོགས་ཚར་ན་ག་ད་ཁོ་གི་འོས་བསྡུ་མ་བྱས་རྦད་དེ་ད་ད་དེར་ཟེར། འོ་དེ་འདྲ་སོང་ཙང་ཁོ་ང་ཚོ་གི་སྲིད་འཛིན་འོས་བསྡུ་སྲིད་འཛིན་ལ་ངོས་འཛིན་བྱེད་ཀྱི་མེད་ཟེར། དེ་ལྡོག་སྟེ་ཡུཀ་རེན་ནང་ལ་སྲིད་འཛིན་གཞན་མ་ཞིག་དགོས་ཀྱི་ཡོད་མེད་ན་སྲིད་འཛིན་འོས་བསྡུ་བྱེད་དགོས་དེ་འདྲའི་སྐད་ཆ་ཅིག་པུ་ཏིན་གྱིས་བཤད་བསྡད་ཡོད་བ། ཨ་ནི་དེའི་ཚུར་ཕྱོགས་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ག་ལ་ཟེར་ན། སྔོན་མ་དང་པོ་ཌོ་ནལ་ཊམ་དང་ཛེ་ལན་སི་ཀི་ཐུག་པའི་སྐབས་སུ་ཨ་ནི་རྦད་དེ་ཛེ་ལན་སི་ཀི་དེ་ད་སྲིད་དབང་སྒེར་གཅོད་ཀྱི་དེ་འདྲའི་མི་ཞིག་རེད་ཤག་ཁོ་ཏག་ཏག་གང་ཡང་མི་འདུག་ཟེར། ཨ་ནི་འོ་དེ་འདྲ་སོང་ད་ཡུཀ་རེན་ནང་ལ་འོས་བསྡུ་བྱེད་དགོས་ཟེར་དེ་འདྲའི་སྐད་ཆ་མང་པོ་ཞེ་པོ་ཅིག་ཊམ་གྱིས་བཤད་བསྡད་ཡིན་པ། འོ་ད་དེ་བཤད་པ་ནང་ལྟར་གྱི་ད་ལྟའི་ཆ་ལ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་གསར་པ་དེ་ངོས་ནས་གསར་པ་མ་ག་ད་བརྗེ་པོ་རྒྱབ་རྒྱུ་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་བཤད་ཤག་ཨ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་18་ཉིན་དུ་ལ་ནི་བདེ་སྲུང་བཀའ་བློན་དེ་འདྲའི་སྐད་ཆ་བཤད་དེ་གང་ལ་ད་ལྟ་ཛེ་ལན་སི་ཀི་ཁོ་རང་མི་སྒེར་གྱི་དེར་ད་ཅིག་ད་ལན་ཟུར་ད་གས་རྒྱབ་མི་འདུག་དེ་ན་ཛེ་ལན་སི་ཀི་ལས་ཁུངས་ངོས་ནས་ནི་དེ་ལ་ད་ལན་ཟུར་ཅིག་ལས་ཁུངས་ནང་ལ་རྒྱུ་གང་ད་ལས་བྱེད་གལ་ཆེ་གཉིས་ཟེར་གཉིས་ཟེར་ངོས་ནས་ལན་གལ་ཆེ་བོ་ཅིག་གར་རྒྱག་ཤག་ད་དེ་རྦད་དེ་བསམ་ཚུལ་དེ་སྐད་ཆ་ཚོ་རྦད་དེ་ཞེ་པོ་ཚབས་ཆེན་དང་ཞེ་པོ་ཞིག་ནོར་སྐྱོན་ཞེ་པོ་རེད་ཟེར། ད་དེ་ག་རེ་ཟེར་ན་ད་ལྟ་ཟེར་ལ་དེ་འདྲས་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་དྲག་རྒོལ་ཤུགས་ཆེ་བོ་དང་དེ་འདྲས་གཏོར་སྐྱོན་ཤུགས་ཆེ་བོ་བྱེད་སྐབས་སུ་འོས་བསྡུ་བྱས་ལབ་ན་ད་དེ་རྦད་དེ་སྐད་ཆ་དཔེ་ཚབས་ཆེ་ཞེ་པོ་བཤད་ཟེར། དེ་རྦད་དེ་མི་གི་སྲོག་ལ་རྩེད་མོ་རྩེ་རྒྱུ་རེད་ཟེར། ཨ་ནི་དེ་ཙམ་མ་མ་དེ་འདྲའི་སྐད་ཆ་བཤད་ཚུལ་རྦད་དེ་དངོས་གནས་ཚུལ་གྱི་ཁ་ཐུག་གནས་སྟངས་ཚོ་མགོ་མ་ཚོས་ཀྱི་རྦད་དེ་བཤད་རྒྱུ་འདྲ་བོ་རེད་ཟེར། འོ་དེ་འདྲ་སོང་ཙང་ཁ་ཐུག་དེ་འདྲ་བྱེད་ཐུབ་ཡས་མེད་པའི་དེ་འདྲའི་གང་ལྟར་བས་ད་ལན་ཟེར་བ་དང་ཡང་དེ་འདྲའི་འགྲེལ་བཤད་འདྲ་བོ་ཅིག་རྒྱབ་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་དུ་ད་གང་ལྟར་དེ་འདྲའི་གནས་ཚུལ་ཐོན་པའི་སྐབས་སུ་ད་ངས་མཆན་ལ་ལྟ་ཡི་སྐབས་སུ་མང་པོ་ཞེ་པོ་ཅིག་ད་སྤྱིར་བཏང་བདེ་སྲུང་བཀའ་བློན་དེ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡར་དེ་ན་ཁ་ཤས་ཀྱིས་ཡང་ངོ་རྒོལ་ཞེ་པོ་བྱེད་ཀྱི་འདུག་གང་ལྟར་ད་སྤྱིར་བཏང་བདེ་སྲུང་བཀའ་བློན་ཁོ་རང་འདྲ་བོ་ཆ་མཚོན་པ་ན་ད་ལྟ་བར་དུ་ཁོ་རང་གི་ཞེ་པོ་འཇོན་པ་དང་གང་ལྟར་ཁོ་རང་དེ་མི་ལོགས་ཀ་ད་རེད། དེ་ཡིན་ན་གང་ལྟར་ད་ལྟ་དེ་ཚོ་གཉན་འཕྲང་ཅན་སྐབས་སུ་དེ་འདྲའི་བསམ་ཚུལ་བཤད་ད་བ་ན་དེ་ད་པུ་ཏིན་དང་ཁོ་ཚོ་གི་གང་ལྟར་བས་དམིགས་ཡུལ་འགྲུབ་རྒྱུ་ར་རེད་ལ་དེ་འདྲ་ཡང་གང་ལྟར་བས་བསམ་ཚུལ་བཤད་མཁན་དང་སྐྱོན་ཆ་བཤད་མཁན་དེ་འདྲ་ཅིག་ཡོང་གི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཡང་དེ་འདྲའི་གང་ལྟར་རྙོག་དྲ་ཅིག་ཡོང་དེ་འདུག་ད་དེ་ཡང་སྤྱིར་བཏང་དེ་ཁ་སང་དུ་ཡང་དེར་བསམ་ཚུལ་བཤད་མཁན་བྱུང་ཡ་བྱུང་རེད། ཁ་ཤས་ཛེ་ལན་སི་ཀི་ངོས་ནས་ད་གང་ལྟར་ཁོ་རང་དང་ཉེ་བོ་ཡོད་རྒྱུ་མི་ཚང་མ་ཅིག་ཕུད་བསྡད་ཡོད་ན་དེའི་སྐབས་སུ་100%དེ་འདྲས་ཀྱི་གླེང་སློང་བྱེད་མཁན་སླེབས་རེད། ག་རེ་ཟེར་ན་ད་ཁོ་རང་དང་ཉེ་བོ་ཡོད་རྒྱུ་མི་ཚང་མ་ཕུད་ན་མཐའ་མ་དེ་ལ་ཁོ་རང་ལ་མཉམ་དུ་ཉེ་བོ་ཡོད་རྒྱུ་གི་མི་ཅིག་རག་ཡ་ཁག་པོ། ཨ་ནི་དེ་ཙམ་མ་ཡིན་པ་ཉེ་བོ་ཡོད་རྒྱུ་མི་ཅིག་རག་ནས་ཁོ་གིས་ཛེ་ལན་སི་ཀི་ལ་ད་ང་ཚོ་ཁ་ལོ་ཡིད་ཆེས་བྱས་དང་ཛེ་ལན་སི་ཀི་ལ་རྦད་དེ་སེམས་གཏིང་ནས་ང་ཚོ་ད་ཅིག་ཕར་ཚུར་ང་ཚོ་དབྱིན་ཇི་སྐད་ཆ་ལོ་ཡོལ་ལབ་དགོས་རེད། རྦད་དེ་ སོ་སོ་སྦྱིན་བདག་ལ་གང་ལྟར་བཀའ་བརྩི་བ་ན་བརྩི་ཡས་ཁག་པོ་རེད་ལ། འདི་འདྲའི་གང་ལྟར་བསམ་ཚུལ་བཤད་མཁན་བྱུང་སོང་། ད་དེ་བྱུང་བ་ན་དེ་ད་ལྟའི་ཆར་ངའི་གནས་ཚུལ་ལ་དེ་འདྲའི་གང་ལྟར་བས་ད་གནས་སྟངས་ཤིག་ཡོང་གི་ཡོད་ནས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཡང་བརྙན་ཐུང་དང་སོགས་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།